འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་འཛིན་གྲྭ་གཉིས་པ། ཨ་ནི་ད་ཁ་སང་ང་ཚོ་དེ་བོད་ཡིག་ལ་ཨིན་ཇི་སྐད་ལ་ཞུས་པས་ན་consonants་ཟེར་གྱི་ཡོད་པ། བོད་སྐད་ལ་གསལ་བྱེད། གསལ་བྱེད་30། གསལ་བྱེད་ལབ་པས་ན་consonants། consonants་ཞུས་པས་ན། alphabet་གི་vowels A E I O U་ཕར་བཏོན་བྱས་དེ་ལྷག་མ་དེ་ལ་consonants་ཟེར་གྱི་ཡོད་རེད། ད་ག་ནང་བཞིན་ད་ད་ལྟ་དེ་གསལ་བྱེད་30ནང་ལ་དབྱངས་བཞི། four vowels་ད་ལྟ་ཡོད་མ་རེད། དབྱངས་འདི་ཕར་བཏོན་བྱས་འདི་ལྷག་མ་དེ་ལ་གསལ་བྱེད་ག་ཚོད་ཡོད་རེད་ཟེར་ན་30། 30ཡོད་རེད། ད་ཁ་སང་ངས་ཉི་མ་གཅིག་ལ་ཚིག་བཞི་བསླབ་ཡག་གི་འཆར་གཞི་བྱས་བྱས་ཁ་སང་འཛིན་གྲྭ་དང་པོ་འདི་བྱས་པ་ཡིན། ད་ཀ་ཁ་ག་ང་། ཀ་བྲིས་པའི་སྐབས་ལ་ག་འདྲ་བྲིས་དགོས་རེད་ཟེར་ན། གཡོན་ནས་གཡས་ལ་འཐེན་དགོས་རེད། གཡོན་ནས་གཡས་ལ། གཅིག་གཉིས་གསུམ་བཞི། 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 གཅིག་གཉིས་གསུམ། དེ་འདྲ་བྱས་ནས་བྲིས་དགོས་ཀྱི་ཡོད་རེད། བོད་ཡིག་སྦྱང་ཡག་ལས་སླ་པོ་ཞེ་དྲག་ཡོད་རེད། ལས་སླ་པོ་ཞེ་དྲག་ཡོད་རེད། ཨ་ནི་ངས་དེ་དྲ་རྒྱའི་ཐོག་ལ་བསླབ་པའི་ཆེད་ལ་ཕ་མ་ཚོས་སྤུ་གུ་ཚོ་མཉམ་དུ་བཞུགས་བྱས་ཨ་ནི་འདི་ལ་དུས་ཚོད་བཏོན་བྱས་འདི་སྐར་མ་10གི་འཛིན་གྲྭ་འདི་ཁྱེད་རང་ཚོ་གི་ཡང་ཁོང་ཚོ་ལ་སློབ་སྦྱོང་བྱེད་ཐུབ་རོགས་གནང་། ལས་སླ་པོ་ཞེ་དྲག་ཡོད་རེད། གལ་སྲིད་ཁྱེད་རང་ཚོས་འདི་འདྲའི་ཉི་མ་རྟག་པར་གཟིགས་པ་ཡིན་ན་ཟླ་བ་གཅིག་གི་ནང་ལ། ཟླ་བ་གཉིས་ཀྱི་ནང་ལ་ཕལ་ཆེར་བོད་ཡིག་ཀློག་ཐུབ་ཀྱི་རེད། ལས་སླ་པོ་ཞེ་དྲག་རེད། ད་ཡང་སྤུ་གུ་ཚོ་ལ་དེབ་གཅིག་ལ་ཚིག་མང་པོ་བསླབ་པ་ཡིན་ན་ཨ་ནི་ཁོ་ཚོ་དཀའ་ལས་ཁག་པོ་ཚོར་བྱས་ཨ་ནི་སང་ཉིན་གནངས་ཉིན་སློབ་སྦྱོང་བྱེད་སྙིང་འདོད་ཀྱི་མ་རེད། སློབ་སྦྱོང་བྱེད་སྙིང་འདོད་ཀྱི་མ་རེད། བྱས་ཙང་ངས་ཉི་མ་རེ་རེ་ལ་ཚིག་བཞི་བཞི་བསླབ་པ་ཡིན་ན། སློབ་ཕྲུག་ཚོ་དོ་སྣང་ཆེ་བ་བྱེད་ཀྱི་རེད་བསམ་བྱས། ཚིག་བཞི་བཞི་བསླབ་ཀྱི་ཡོད། དེ་འདྲ་བྱས་བྱས་ད་ང་རང་ཚོ་བོད་པ་བརྒྱ་ཆ་100། བོད་པའི་སྤུ་གུ་ཡོད་པ་ཚང་མས་བོད་ཡིག་ཀློག་ཐུབ་པ་ཅིག་བཟོ་ཡག་ཀུན་སློང་འཁྱེར་བྱས། ངས་དེ་བོད་ཡིག་བསླབ་ཀྱི་ཡོད། དེ་ནས་ཁྱེད་རང་ཚོ་ངོ་མཁྱེན་པ་དང་སྤུན་མཆེད་འདི་འདྲས་ཡོད་པ་ཡིན་ན། དེ་དྲ་རྒྱ་འདི་བརྒྱུད་སྐུལ་གནང་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་ཟེར་ན་ཤེར་བྱེད་རོགས་གནང་། ཁོ་རང་ཚོ་ཡང་སྤུ་གུ་ཡོད་རེད། ཁོ་རང་ཚོ་བསླབ་དགོས་ཀྱི་རེད། དེ་འདྲས་ཁྱེད་རང་ཚོ་དགོངས་པ་ལ་ཡོད་པ་ཡིན་ན་ཨ་ནི་དྲ་རྒྱ་འདི་བརྒྱུད་སྐུལ་གནང་རོགས་གནང་། ད་འདི་བྱས་གཅིག་ཀ་ཁ་ག་ང་། ད་ཁ་ཟེར་ན་ནི་mouth། ཨ་ནི་ག་ཟེར་ན་ནི་interrogative་གི་ཡི་གེ་དང་པོ་འདི་རེད། ཨིན་ཇི་སྐད་ལ་ཡིན་ན་W་རེད་བ། What, W, where, which, why། ད་ག་ནང་བཞིན་བོད་ཡིག་ལ་ག། What་ག་རེ། When་ག་དུས། Which་ག་གི། Why་ག་རེ་བྱས་ནས། དེ་འདྲ་ཟེར། དེ་ནས་ང་ཟེར་ལབ་པས་I། I། ཀ་ཁ་ག་ང་། ད་འདིའི་ཆེད་ལ་ག་རེ་ཡོང་གི་ཟེར་ན་ཅ། ཅ་ག་འདྲ་ཟེར་དགོས་རེད། འདི་བྲིས་སྟངས་གཅིག་པ་རེད། སྟེང་གི་ཐིག་འདི་དང་པོ་འཐེན། གཉིས་པ་འདི་ལ་སྦྱར་བའི་ཐིག་འདི་འདུག་འཐེན། གསུམ་པ། འདི་ཅ་རེད། ཅ། ད་གལ་སྲིད་ཁྱེད་རང་ཚོ་གཟིམ་ཁང་ལ་ཨིན་ཇི་སྐད་སྐྱོན་གྱི་ཡོད་ན། སྤུ་གུ་ཚོ་འདི་སྒྲ་གདངས་འདི་སྟོན་ཡ་ཏོག་ཙམ་དཀའ་ངལ་ཡོང་སྲིད་ཀྱི་རེད། ཡིན་ནའི་ཆགས་མ་ཐུབ་པ་འདི་འདྲ་གང་ཡང་མ་རེད། ད་ཅ། ཅ། ག་འདྲ་བྱེད་དགོས་རེད། གཅིག་གཉིས། གསུམ། གཅིག་གཉིས། གསུམ། འདི་ཅ་རེད། ཅ། དེ་ནས་ཆ་ག་རེ་བྱེད་དགོས་ཟེར་ན། སྟེང་གི་ཐིག་དེ་དང་པོ་འཐེན། གཉིས་པ། དེ་འདྲས། ཆ། གཅིག་སྟེང་གི་ཐིག་དེ་འདི་ལ་སྦྱར་བའི་ཐིག་དེ་དེ་ནས་མར་འཐེན་བྱས་ཨིན་ཇིའི་ཡི་གེ་J་བྲིས་ཀྱི་ནང་བཞིན་བྱས། ཨ་ནི་དེ་བྱས་བྱས་འདི་ལ་མཐུད་དགོས་རེད། འདི་ཆ་རེད། ཅ། ཆ། ཅ། ད་ནེ་པ་ལི་དང་ཧིན་དི་སྐད་རྒྱབ་མཁན་ལ་འདི་ལས་སླ་པོ་ཅ་སྒྲ་གདངས་འདི། ཡིན་ན་ཡང་ཨིན་ཇི་སྐད་རྒྱབ་མཁན་ཚོ་ཅ་ལབ་པའི་སྐབས་ལ་ཕལ་ཆེར་ཆ། ཆ་གསུང་འདུག་ཨ། ཆ་མ་རེད་ཅ། ཅ། ཨ་ནི་འདི་ཆ། Aspirate. Soft and aspirate. ཆ། ཅ། ཆ། ཅ། ཆ། ཅ། ཆ། འདིའི་ཆ་ལ་ག་རེ་ཡོང་གི་ཟེར་ན། ཇ་རེད། ཇ་ག་འདྲ་ཞིག་བྱེད་དགོས་རེད། སྟེང་གི་ཐིག་དེ་དང་པོ་འཐེན། དེ་ནས་ད་ལྟ་ང་ཚོས་འདི་བྲིས་པ་ནང་བཞིན་མདུན་གྱི་ཐིག་དེ། མདུན་གྱི་ཐིག་དེ་འཐེན། དེ་ནས་འདི་གི་མཐའ་མ་དེ་ནས་མཐུད་བྱས་ནས། ཨ་ནི་དཀྱིལ་གྱི་ཐིག་དེ། འདི་འདྲ་ཞིག་འཐེན་དགོས་རེད། འདི་ཇ་རེད། ག་འདྲ་ཞིག་འཐེན་དགོས་རེད། གཅིག་གཉིས། གསུམ། བཞི། གཅིག་གཉིས། གསུམ། བཞི། ད་ཇ། ཇ་ལབ་པ་ཡིན་ན། ཁ་ས། ཨིན་ཇི་སྐད་ལ་ཊི་ལབ་དགོས་རེད། Tea which we drink, tea. འདི་རྒྱ་མིའི་སྐད་དང་ཉི་ཧོང་གི་སྐད་ལ་ཊི་ལ་ཇ། ཇ་རང་ཟེར་གྱི་ཡོད་རེད། ཇ་དེ་སྔོན་མ་རྒྱ་ནག་ནས་བྱུང་བ་རེད་བ། བྱས་ཙང་བོད་སྐད་ལ་ཡང་ཚིག་ད་ག་རང་བེད་སྤྱོད་བྱེད་ཀྱི་ཡོད་རེད། ཇ། ཇ་ཟེར་ན། Tea which we drink. ཇ། ད་ནེ་པ་ལི་དང་ཧིན་དི་ལ་ཅའི་ཟེར་གྱི་འདུག་བ། འདི་ཡོང་ཡག་ལ་འདི་ཚིག་འདི་དང་པོ་ཇ་ནས་ཡོང་གི་ཡོད་རེད། ཇ། འཐུང་ཡག་གི་ཇ། ཉ། གཅིག་གཉིས། སྟེང་གི་ཐིག་གཅིག་བྱས། དེའི་རྗེས་ལ་མདུན་གྱི་ཐིག་འདི་བྱས། དེ་ནས་འདི་ཉ་རེད། ཉ། གཅིག་གཉིས། གསུམ། བཞི། འདི་ནང་བཞིན་སྟེང་གི་ཐིག་འདི་འཐེན། དེ་ནས་མདུན་གྱི་ཐིག་འདི་འཐེན། དེ་ནས་རྒྱབ་ཀྱི་ཐིག་འདི་འཐེན། དེ་ནས་མར་འདུག་སེ་འཐེན་ན་འདི་ཉ་རེད། ཉ། ཉ་ཟེར་ན་ཨིན་ཇིའི་སྐད་ལ་ཕིཤ། ཕིཤ། ཨིན་ཇིའི་སྐད་ལ་ལེ་ཊར་ཞིག་འདུག་ག FISH། བོད་སྐད་ལ་ལེ་ཊར་གཅིག་རང་རེད། ཉ། ཇ་ལ་ཨིན་ཇིའི་སྐད་ལ་TEA ཊི་འདུག་ག་བོད་ཡིག་ལ་ཇ་གཅིག་པོ་རེད། ལེ་ཊར་གཅིག་གིས་འདི་ལེ་ཊར་ཡང་རེད། ཝར་ཌི་ཡང་རེད། ཅ་ཆ་ཇ་ཉ། ད་ཀ་ཁ་ག་ང་། ཅ་ཆ་ཇ་ཉ། ཀ་ཁ་ག་ང་། ཅ་ཆ་ཇ་ཉ། དེ་ནས་འདི་ཁྱེད་རང་ཚོ་ཕ་མ་ཚོས་འདི་སྤུ་གུ་ཚོ་ལ་བོད་ཡིག་བསླབ་པའི་སྐབས་ལ། ཁོ་རང་ཚོ་ལ་བྲིས་བཅུག་གནང་དགོས་རེད། བྲིས་བཅུག་པའི་སྐབས་ལ་ཡིག་གཟུགས་ཡག་པོ་བྲིས་བཅུག་གནང་པ་ཡིན་ན། ཁོ་རང་ཚོ་ཡང་བོད་ཡིག་བྲིས་ཡག་ལ་དོ་སྣང་སྐྱེ་གི་རེད། ངས་འདི་སྦྱངས་པ་ཡིན་ན་ཤེས་ས་རེད་བསམ་བསམ་ཅིག་ཡོང་གི་རེད། བྱས་ཙང་ཁྱེད་རང་ཚོས་ ད་ཕྱི་རྒྱལ་ཡོད་པའི་ད་ལྟ་ཨ་རི་དང་དབྱིན་ཡུལ་ལ་སོགས་པ་ལ་ཡོད་པའི་ཕ་མ་ཚོར་བྲེལ་བ་ཞེ་དྲག་ཡོད་རེད་དེ། ཉི་མ་གཅིག་ལ་སྐར་མ་5་སྤུ་གུའི་ཆེད་དུ་བཏང་ཐུབ་གནང་གི་རེད་བ། ཨ་ནི་ད་ང་ཚོ་བོད་པ་ཡིན་པའི་ཆ་ནས་བོད་ཡིག་དང་བོད་སྐད་བོད་པའི་ལུགས་སྲོལ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད་བ། འདི་ཚོ་མེད་ན་ཨ་ནི་ང་བོད་པ་ཡིན་ལབ་པ་ལ་མཚན་ཉིད་ཚང་གི་ཡོད་མ་རེད། བྱས་ཙང་ཉི་མ་གཅིག་ལ་ཚིག་བཞི། དེ་ནས་ཉི་མ་གཅིག་ལ་ཚིག་བཞི་སྦྱངས་པ་ཙམ་དུ་མ་ཟད། ཁ་སང་སྦྱངས་པའི་ཚིག་དེ་ཚོ་ཡང་བསྐྱར་སྦྱོང་གནང་དགོས་ཀྱི་ཡོད་རེད། ཡང་གསར་པ་སྦྱང་གིན་སྦྱང་གིན་རྙིང་པ་བརྗེད་ཀྱིན་བརྗེད་ཀྱིན་ཕྱིན་པ་ཡིན་ན་ཡང་ཕན་ཐོགས་དེ་ཙམ་ཡོད་མ་རེད། ད་འདི་ཁ་སང་སྦྱངས་ཚར་བ་ཡིན་ཙང་ཁོ་ཚོ་ལ་ལས་སླ་པོ་ཡོང་གི་རེད། གསར་པ་སྦྱང་དགོས་ཡ་དེ་ཚིག་བཞི། ཅ་ཆ་ཇ་ཉ། ཨ་ནི་འདི་འདྲ་བྱས་བྱས་ཁྱེད་རང་ཚོས་སྤུ་གུ་ཚོ་ལ་དུས་ཚོད་བཏོན་བྱས། ཨ་ནི་དྲ་རྒྱ་འདིའི་ཐོག་ནས་ཁྱེད་རང་ཚོས་རྒྱབ་སྐྱོར་གནང་པ་ཡིན་ན། ཟླ་བ་གཉིས་ཀྱི་ནང་ལ་ཏན་ཏན་བོད་ཡིག་ཀློག་ཐུབ་པ་ཡོང་གི་རེད། འདི་འདྲ་བྱས་བྱས་ད་དེ་རིང་གི་འཛིན་གྲྭ་འདི་དེ་ག་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཨ་ནི་ག་ལེ་བཞུགས་དགོས།